VOA ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་གི་ལས་རིམ་གསན་གཟིགས་གནང་མཁན་རྣམ་ལྷན་རྒྱས་སྐུ་ཁམས་བཟང་། ད་རེས་ཀྱི་ང་ཚོའི་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདིའི་ཐོག་ལ་ཡིན་མིན་ན། ཉེ་ལམ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་གསར་བོད་ཀྱི་གཞོན་ནུ། ཐུན་མོང་གི་ཐོག་ནས་བོད་རིག་པའི་ཞིབ་འཇུག་ཐབས་ལམ་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་། ཉིན་གྲངས་བཞིའི་རིང་སྒང་ལ་ཡང་ད་བོད་པའི་ཤེས་ཡོན་ཅན་བཅུ་གྲངས་ཅིག་གདན་འདྲེན་ཞུས་བྱས་བགྲོ་གླེང་གནང་རེད་སོང་ཙང་། བགྲོ་གླེང་དེ་དང་འབྲེལ་བའི་ཐོག་ལ་ཡང་གསར་བོད་ཀྱི་གཞོན་ནུའི་བགྲོ་གླེང་ཚོགས་འདུའི་སློབ་སྟོན་པ། གསར་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་ཆེན་པོ། འབུམ་རམས་པ་རྒན་གཙང་ཕྲུག་སྟོབས་ལགས་ལྷན་དུ་གླེང་མོལ་ཞུ་གི་ཡིན། ཨ་ནི་རྒན་ལགས་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་རྒན་ལགས་ཐོག་མར་ངས་བཀའ་འདྲི་ཞུ་ཡ་དེ། ད་ད་རེས་ཀྱི་བགྲོ་གླེང་ཚོགས་འདུ་འདི་གི་ད་ཅིག་གནད་འགག་གཙོ་བོ་ག་རེ་ཆགས་ཡོད་རེད། དེའི་ནང་ལོགས་ནས་ད་ཉི་མ་དེ་གའི་གི་རིང་ལ་ཡ་ད་ཤེས་ཡོན་ཅན་ཁོ་རང་ཚོ་གི་ཅིག་ད་བགྲོ་གླེང་གཙོ་བོ་ད་ཅིག་ག་རེ་ག་རེ་སྒང་ལ་ཡང་འཕྲོས་ཡོད་ན་ལགས། རེད། ད་དེ་ལན་འདི་གི་གནད་འགག་གཙོ་ཆེ་ཤོས་དེ་བོད་རིག་པའི་གི་ཞིབ་འཇུག་གི་ཐབས་ལམ་ཅིག་ཡོད་རེད་བ། འདི་ང་རང་ཚོ་བོད་པའི་གི་ཞིབ་འཇུག་སློབ་མ་དང་འབུམ་རམས་པའི་སློབ་མ་ཚོ་ལ་ཨ་ནི་ད་སློབ་དཔོན་དེ་ཚོ་གིས་ཅིག་མ་ཟབ་ཁྲིད་བྱས་བྱས་ཞོགས་ཀས་ཨ་ནི་ཉིན་གུང་རྒྱབ་ལ་ཨ་ནི་གནད་དོན་བྱེ་བྲག་པའི་ཐོག་ལ་ཉི་མ་གཅིག་གི་རྩོམ་རིག་ཉི་མ་གཅིག་གི་ལོ་རྒྱུས། ཉི་མ་གཅིག་བརྡ་སྤྲོད། ཉི་མ་གཅིག་ག་རེ་ཟེར་ན་ནང་ཆོས། འོ་འདི་འདྲས་ཀྱི་ཐོག་ནས་ནི་བགྲོ་གླེང་བྱས་བྱས་ཞིབ་འཇུག་གི་ཐོག་ལ་ང་ཚོའི་དཀའ་ངལ་ག་རེ་ཡོང་གི་འདུག་དེ་སེལ་ཐབས་ག་རེ་འདུག་གནད་འགག་ཟིན་ས་ག་རེ་འདུག་ཟེར་གི་ད་གཙོ་ཆེ་ཤོས་དེ་སློབ་དཔོན་ཆེན་མོ་འདི་ཚོས་ཀྱི་ཨ་ནི་ཅིག་ཉམས་ཞིབ་སློབ་མ་དེ་ཚོ་ལ་ག་རེ་ཟེར་ན་ཕར་ཚུར་གྲོས་བསྡུར་དང་ཟབ་ཁྲིད་རེད། ད་དེ་ང་ཚོས་ཀྱི་ཏཱ་ལའི་བླ་མ་མཐོ་སློབ་བྱས། ཝཱ་ར་ཎ་སི་མཐོ་སློབ་བྱས། ས་རཱ་མཐོ་སློབ་བྱས། བོད་པའི་གི་ད་མཐོ་སློབ་གསུམ་གྱི་སློབ་ཕྲུག་དང་ཨ་ནི་སློབ་དཔོན་ཆེན་མོ་དེ་ཚོ་ལྷན་རྒྱས་ལ་ཞིག་འཛོམས་བསྡད་ཡོད་རེད། ལགས་སོ་རྒན་ལགས། ཨ་ནི་ད་རེས་ཀྱི་ད་བགྲོ་གླེང་ཚོགས་འདུ་འདིའི་ཐོག་ལ་ཡ་ད་ཞིབ་འཇུག་གི་ད་བགྲོ་གླེང་གཙོ་བོ་ག་རེའི་སྒང་ལ་ཡང་འཕྲོས་བསྡད་ཡོད་ན། ཨ་ནི་དམིགས་བསལ་དུ་ད་ད་རེས་ཀྱི་བགྲོ་གླེང་ཚོགས་འདུ་འདིའི་ཐོག་ལ་ཡ་ད་ཅིག་ཡང་སློབ་ཕྲུག་ཚོའི་ངོས་ནས་དམིགས་བསལ་གྱི་ཐུགས་སྣང་གནང་དགོས་ཡ་གི་ཞིབ་འཇུག་གི་ཐབས་ལམ་འདྲ་ག་རེའི་སྒང་ལ་ཡང་ཅིག་ཆགས་ཀྱི་ཡོད་ན་རྒན་ལགས་གཟིགས་ཚུལ་ལ། རེད། ད་གཙོ་ཆེ་ཤོས་དེ་ཞིབ་འཇུག་གི་ཐབས་ལམ་རིག་ཚན་སོ་སོ་གི་ལོ་རྒྱུས་ཡིན་ན་ཞིབ་འཇུག་གི་ཐབས་ལམ་ག་འདྲ་ཞིག་ལ་འགྲོ་དགོས་འདུག་ཟེར་ཅིག་སྔོན་མ་གནས་བབ་ག་འདྲ་ཆགས་འདུག་དེ་འདྲ་ག་འདྲ་ཞིག་འགྲོ་དགོས་འདུག་ནུབ་ཕྱོགས་པའི་གི་ཞིབ་འཇུག་ཐབས་ལམ་ག་འདྲ་ཞིག་ལ་འགྲོ་དགོས་འདུག་ང་ཚོས་དེ་ཚད་ལྡན་གྱི་ཅིག་ཐབས་ལམ་ཞིག་ལ་འགྲོ་དགོས་ཀྱི་འདུག་ན་ཨ་ནི་ག་རེ་ག་རེ་ཅིག་ནང་འདྲེན་བྱེད་དགོས་ཀྱི་འདུག་ག་རེ་ག་རེ་རྒྱུན་འཛིན་བྱེད་དགོས་འདུག་ཟེར་འདི་འདྲའི་ཐོག་ལ་རེད། དེ་ག་ནང་བཞིན་སློབ་མ་ཚོ་ཡིན་པ་ན་མང་ཆེ་ཅིག་ག་རེ་ཟེར་ན་ད་ཞིབ་འཇུག་སློབ་མའི་གི་ཆེད་རྩོམ་བྲིས་པའི་སྐབས་ཀྱི་ཅིག་འགྲོ་སྟངས་ཅིག་ཡོད་ར། དེ་ཚོའི་ཐོག་ལ་ད་ག་རེ་ཟེར་ན་དེ་འདྲ་ང་རང་བཙན་བྱོལ་གྱི་ད་མཐོ་སློབ་ཁག་ཟེར་ན་འདྲ་ང་ཚོའི་གི་དེ་ཚོའི་གི་ཞིབ་འཇུག་ཆེད་རྩོམ་བྲིས་སྟངས་དེ་གཅིག་གྱུར་ཅིག་འདུག་མི་འདུག་ཨ་ནི་དེ་གཅིག་གྱུར་མེད་པ་ན་འགྲིག་གི་ཡོད་རེད། ཡང་མིན་ན་གཅིག་གྱུར་ཅིག་དགོས་ཀྱི་རེད་པས་ཟེར་གི་དེ་འདྲས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་བགྲོ་གླེང་དང་བསམ་ཚུལ་དེ་འདྲ་མང་པོ་ཡོང་གི་འདུག་ལགས། ལགས་སོ་རྒན་ལགས། ད་སྤྱིར་བཏང་ད་ལྟ་ང་ཚོའི་གི་ད་ཅིག་གསར་བོད་ཀྱི་གཞོན་ནུའི་གི་ད་བགྲོ་གླེང་ཚོགས་འདུ་དེ་ས་2007ནས་བྱས་ད་ཐོག་མ་གི་དེའི་ནང་ལོགས་ལ་རྒན་ལགས་ཀྱིས་འདུག་སེ་དབུ་འཛུགས་གནང་དུས་ནས་རྒན་ལགས་ཡོད་པ་ཆགས་འདུག་སོང་ཙང་ད་ད་ལྟའི་གི་བགྲོ་གླེང་འདི་ལྟ་བུ་ད་དེ་སྔ་དབུ་འཛུགས་གནང་དུས་ཙམ་པ་ལ་ཡང་ད་ཐོག་མའི་གི་འཆར་གཞི་ཟེར་ན་འདྲ་དམིགས་ཡུལ་དེ་ག་རེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ཡང་སྐབས་དེ་དུས་ཀྱི་ཡང་ཅིག་བགྲོ་གླེང་གོ་སྒྲིག་གནང་སྟངས་དེ་ག་འདྲས་རེད་ཞེ་ན། རེད་རེད། ད་དེ་ཐོག་མ་2007ལ་ང་སྐབས་དེ་དུས་སློབ་ཕྲུག་རེད། ཨ་ནི་གཞོན་ནུའི་ཚོགས་གཙོ་བྱས་དེ་འདྲས་བྱས་ཀྱི་འགོ་བཙུགས་རྒྱུ་ཞིག་རེད། ད་ང་རང་དང་ཨ་ནི་ངའི་རྒྱུན་ལས་རོགས་པ་ཡོད་ར་ང་ཚོ་གི་འགོ་བཙུགས་རྒྱུ་རེད། བྱས་ཙང་སྐབས་དེ་དུས་ཀྱི་དམིགས་ཡུལ་ནས་དེ་འདྲའི་དམིགས་ཡུལ་བར་དུ་གཞི་རྩ་བའི་དམིགས་ཡུལ་ལ་འགྱུར་བ་འགྲོ་ཡོད་མ་རེད། རྩ་བའི་དམིགས་ཡུལ་དེ་ག་རེ་རེད་ཟེར་ན་བོད་པའི་གི་མཐོ་སློབ་ཀྱི་ནང་ལ་ཡོད་རྒྱུ་གི་བོད་ཕྲུག་ཚོའི་གི་ག་རེ་ཟེར་ན་བོད་པའི་རིག་གནས་དང་འབྲེལ་བའི་གི་བོད་རིག་པ་དང་འབྲེལ་བའི་ཐོག་ལ་ག་རེ་ཟེར་ན་ད་གནས་ཚད་ཡར་རྒྱས་བཏང་ཡ་དེ་རེད། ད་ཡིན་ནའང་ལ་བརྒྱུད་རིམ་འདིའི་ཐོག་ལ་ཐོག་མའི་གི་ང་ཚོའི་གི་སློབ་ཕྲུག་ཡང་རེད། དཔེ་བྱས་ན་ཝཱ་ར་ཎ་སི་མཐོ་སློབ་ཀྱི་སློབ་ཕྲུག་ས་རཱ་སློབ་ཕྲུག་དེ་ག་ནང་བཞིན་དེ་སྐབས་དེ་དུས་ཏཱ་ལའི་བླ་མ་མཐོ་སློབ་ད་ཡོད་མ་རེད། དེ་ག་ནང་བཞིན་གྱི་ང་ཚོའི་གི་དགོན་སྡེ་གྲྭ་ཚང་གི་ཉེ་འབྲེལ་གྱི་མཚན་ཉིད་དང་ཀིརྟི་དེ་ཚོའི་སློབ་ཕྲུག་དེ་ཚོ་བྱས་ཅིག་ང་རང་ཚོ་སློབ་ཕྲུག་རྐྱང་ཅིག་ཨ་ནི་སོ་སོའི་རྩོམ་ཡིག་སྤེལ་ཞིག་ཡང་བགྲོ་གླེང་བྱས། ད་འདི་ནས་ཕྱིན་བརྒྱུད་རིམ་རིམ་པ་མང་པོ་འདྲ་ཅིག་ལོ་17ནང་ལ་དེ་འདྲ་ཡིན་པ་ན་ཚད་ལོས་མཐོ་བོ་ཞེ་པོ་སླེབས་ཡོད་རེད། དཔེ་བྱས་ན་དེ་ལས་འདས་པ་ན་ང་ཚོའི་འབུམ་རམས་པའི་སློབ་དཔོན་དགེ་རྒན་ཆེན་མོ་བ་སློབ་གྲྭ་གི་དེ་འདྲས་ཀྱི་ག་རེ་ཟེར་ན་ད་རྒན་ལགས་བཅུ་གྲངས་ཅིག་འདུག་སེ་གདན་འདྲེན་ཞུས་ཡོད་རེད། དེ་ག་ནང་བཞིན་གྱི་སྔོན་མ་ཡིན་ན་ཚོགས་བཅར་བ་དེ་ཚོ་འབུམ་རམས་པ་དང་ཉམས་ཞིབ་སློབ་མ་དེ་འདྲ་མ་རེད། བྱས་དེ་ལས་ཡིན་ན་འབུམ་རམས་པའི་སློབ་མ་དང་ཉམས་ཞིབ་སློབ་མ་རྐྱང་རེད། ཞིབ་འཇུག་སློབ་མ་ལབ་ཀྱི་རེད། མཱ་སི་ཊར་སྤུ་གུ་དང་PhD students ལབ་ར་དེ་འདྲས་ཀྱི་སྤུ་གུ་རྐྱང་ཅིག་ཚོགས་དེ་ཚད་ལོ་དེ་ཞེ་པོ་མཐོ་རུ་ཕྱིན་པ་རེད། ཡིན་ན་རྩ་བའི་དམིགས་ཡུལ་དེ་ག་རེ་རེད་ཟེར་ན་བོད་པའི་བོད་རིག་པ་དང་འབྲེལ་བའི་གནད་དོན་དེ་བོད་པའི་གཞོན་སྐྱེས་ཚོའི་གི་ག་རེ་ཟེར་ན་རྒྱུད་ལ་རྒན་པ་ཚོའི་གི་ཅིག་ཡོད་ར་ཤེས་བྱ་ཡོན་ཏན་དེ་གཞོན་པ་ཚོའི་གི་རྒྱུད་ལ་ཕར་འཇགས་ཐབས་བྱས་དང་ཨ་ནི་ཁ་ཕྱོགས་ག་པར་འགྲོ་དགོས་ཀྱི་འདུག་ཟེར་དེའི་གནད་དོན་དེ་འགྱུར་བ་ཞེ་དྲག་འགྲོ་ཡོད་མ་རེད། ཡིན་ན་ཚད་དེ་མཐོ་རུ་འགྲོ་ཡོད་རེད། ལགས་སོ། ལགས་སོ་རྒན་ལགས། དེ་བྱེད་དུས་ཙམ་པ་ད་ངས་གོ་ཐོས་བྱས་པ་ན་དེ་སྔ་ཡིན་ན་བགྲོ་གླེང་ཚོགས་ཐེངས་རེ་རེ་ལ་ཡང་ཅིག་བགྲོ་གླེང་གི་ད་ཅིག་མཇུག་སྡོམ་དེ་གའི་གི་དེབ་གཟུགས་སུ་མར་བཏོན་ཡ་ལ་སོགས་པ་དང་དེ་འདྲས་ཅིག་ཡོང་གི་ཡོད་པ་འདྲ། ཨ་ནི་ད་ལྟའི་ཆ་ལ་དེ་ཡོད་པ་ཡིན་ན། ཨ་ནི་ཡང་ཅིག་བགྲོ་གླེང་གི་ཡང་ཅིག་བརྗོད་བྱང་དང་དེ་འདྲའི་སྒང་ལ་ཡང་དམིགས་བསལ་གྱི་འགྱུར་བ་འདྲ་གལ་ཆེ་ཡོང་རེད་པས། རེད། ད་འདི་ང་ཚོས་ཀྱི་འཕེལ་རིམ་ལུགས་དེ་ཞུས་པ་ཡིན་ན། དང་པོ་དེ་ཐོག་མའི་ཆ་ལ་ཅིག་ང་ཚོས་ཀྱི་རིག་གནས་རང་གི་ཅིག་ཡོད་རེད་བ། བརྡ་སྤྲོད་ཡིན་ན་རྩོམ་རིག་ཡིན་ན་རིག་གནས་རང་གི་གནས་ཚུལ་དེ་ལ་བགྲོ་གླེང་ལྟ་བཤལ་ལུགས་བྱས་ཤིང་། ད་ང་ཚོས་དེ་དཔེ་དེ་གོམས་གཤིས་དེ་མེད་པ་སོང་ཙང་དེ་བགྲོ་གླེང་བྱས་གོམས་གཤིས་ལུགས་དེ་བཟོ་དགོས་ཀྱི་འདུག་བ། གུ་ཡངས་པོ་བྱས་ཕར་ཚུར་བསམ་བློ་བརྗེ་རེས་བྱས། ལམ་སང་རྩོད་པ་རྒྱག་ཡས་དང་གཅིག་གཅིག་ལ་ག་རེ་ཟེར་ན་ང་ཐོབ་དགོས་ཁོ་ཤོར་དགོས་ཟེར་གྱི་ང་ཚོས་ཅིག་དེ་འདྲས་ཀྱི་ཁོར་ཡུག་དེ་ནས་གཞི་ནས་ཕར་ཚུར་བློ་ལུས་ཤེས་བྱས། བསམ་ཚུལ་བརྗེ་རེས་བྱས་དང་གུ་ཡངས་བྱས་དང་ཤེས་བྱ་ལེན་ཡས་དང་འབྲེལ་འདྲིས་བཟོ་ཡས་དང་འདི་འདྲས་ཀྱི་གནད་དོན་སློབ་སྦྱོང་རེད་བ། ཐོག་མའི་ཆ་ལ་ང་ཚོས་ལོ་དང་པོ་དང་གཉིས་པ་གསུམ་པ་དེ་ནས་དེ་འདྲས་ཅིག་གི་རིག་གནས་རང་གི་སློབ་སྦྱོང་བྱས་པའི་ཞོར་ལ་ཨ་ནི་བར་མཚམས་ཅིག་ནས་ཁོ་ཨོ་ཙི་སླེབས་ཀྱི་འདུག་བསམ་པ་དང་བོད་པའི་གི་རྒྱལ་ཐོག་རིམ་པ་རིམ་པ་གི་དཔེ་བྱས་ན་ས་སྐྱའི་དུས་རབས་ཡིན་པ་ན་ས་སྐྱ་གི་དུས་སྐབས་དེ་གི་ཆབ་སྲིད་དཔལ་འབྱོར་རིག་གནས་འདི་གི་གནས་སྟངས་དེ་ལ་འགྲེལ་བཤད། དེ་ག་ནང་བཞིན་ས་སྐྱ་རང་ནས་ནི་མཁས་པ་གདན་འདྲེན་ཞུ་ཡས་དེ་འདྲས་ཀྱི་འཕེལ་རིམ་གཅིག་འགྲོ་རེད། འདིའི་རྗེས་ནས་ང་ཚོས་ཡང་ག་བ་ཅིག་འཐུས་ཤོར་བཟོ་འདྲ་འགྲོ་གི་འདུག་ག་བ་ཅིག་དཀའ་ངལ་འདུག་ཟེར་ན། སྲོལ་རྒྱུན་གྱི་དམངས་སྲོལ་ཡོད་ར། བོད་པའི་དམངས་སྲོལ་དེ་ཚོ་མང་པོ་ཅིག་ད་ཉམས་ཆག་འགྲོ་གི་འདུག་ང་ཚོ་ལ་གོ་ལོ་ཐོས་ལོ་ཡོང་གི་མི་འདུག་ང་ཚོ་གི་ག་རེ་ཟེར་ན་བོད་ནས་དེ་ཁྱབ་པ་ཡིན་པ་སོང་ཙང་མང་པོ་ཅིག་ག་རེ་ཟེར་ན་ཅིག་ཡག་འགྲོ་གི་ཡོད་འདུག་ཟེར། འདི་ཚོ་ཚུར་རྒན་རབས་པ་འདི་འདྲ་མང་པོ་ཅིག་དམངས་ཁྲོད་ཀྱི་རྒན་རབས་དཔེ་བྱས་ན་ང་ཚོའི་གི་ཀརྨ་གྲགས་པ་ལ་ལྟ་བུ་བྱས་ན་ཕུང་པོ་དུར་འཇུག་བྱེད་དམ་ཡོད་དེ་ནི་ཅིག་བྱས། དེ་ག་ནང་བཞིན་ད་ཉེ་ཆར་རང་ཞིང་ལ་གཤེགས་པའི་གི་བུ་ཡོན་ཏན་ལ་ཆ་བཞག་པ་ཡིན་ན་ང་ཚོའི་ག་རེ་ཟེར་ན་ཚོང་གི་གནས་ཚུལ་སྔོན་མའི་གི་དེ་ག་ནང་བཞིན་གྱི་ཟློས་གར་གྱི་བྱས་པ་ན་ཟློས་གར་རིག་གནས་དང་འབྲེལ་བའི་གི་དམངས་སྲོལ། འོ་དེ་དེ་འདྲས་ཀྱི་ཐོག་ནས་དམངས་སྲོལ་གྱི་མཁས་པ་མང་པོ་ཞིག་གདན་འདྲེན་ཞུས་བྱས་ཅིག་བྱས་ཡོད་རེད། ད་འདིའི་གི་རྗེས་ལ་ང་ཚོས་ཀྱི་ཡང་ཏོག་ཙམ་གནས་ཚུལ་དེ་གོ་རྟོགས་གཏོང་ཆེད་མཉམ་དུ་ད་ཟབ་ཁྲིད་དང་ཟབ་རྒྱུ་མཚན་ག་རེ་ཟེར་ན་སྔོན་མ་ན་རིག་གནས་ཁོ་རང་ཡར་སྦྱང་དགོས་ར། ད་ང་ཚོས་ཐབས་ལམ་འགྲོ་དགོས་འདུག་སུ་ཟབ་ཁྲིད་ཀྱི་རིམ་པ་ཞིག་བྱས་ཡོད་རེད། ད་འདི་ནས་གོ་རྟོགས་མཐོ་རུ་ཚུད་དེ་རྩེ་མོ་ལ་སོན་རྗེས་ཨ་ནི་བོད་རིག་པ་རང་གི་ཞིབ་འཇུག་གི་ཐབས་ལམ་ཐོག་ལ་འདུག་སེ་རིམ་པ་ལོ་ཞིག་འགྲོ་ཡོད་རེད། ད་སྔོན་མ་ཆ་བཞག་ན་ཐོག་མའི་ཆ་ལ་ང་ཚོས་ཀྱི་དེབ་དེ་འདྲ་བཏོན་ཡོད་རེད། ད་ཕྱི་ལ་དེབ་བཏོན་དུས་སྐབས་སུ་ཅིག་མཁས་པ་དེ་ཚོ་ཡང་ཐུགས་བྲེལ་ཆེན་པོ་བྱས། ཨ་ནི་ང་ཚོ་སྟབས་བདེ་ཤོས་དེ་ག་རེ་ཟེར་ན་བརྙན་བཟོས་རྗེས་ཨ་ནི་བརྙན་གྱི་ཐོག་ནས་བཀྲམ་པ་ན་མང་པོ་ཞིག་ལ་གོ་རྟོགས་དང་མང་པོ་ཞིག་ལ་ག་རེ་ཟེར་ན་ཁྱབ་བསྒྲགས་འགྲོ་ཐུབ་ཀྱི་འདུག་ཨ་ནི་འགྲོ་སོང་ཡང་ཆུང་ངེ་བྱས། ཅིག་བོད་ནང་ལྟ་མཁན་ཡིན་པ་ན་རེད། བོད་ཕྱི་ལོགས་ལྟ་མཁན་ག་ས་ག་ལ་ཁྱབ་འགྲོ་གི་འདུག་འདི་ང་ཚོས་གཙོ་དོན་ལ་བྱས་རེད། ད་དེ་འདིའི་སྐབས་སུ་ང་ཚོས་ཀྱི་བརྙན་ལ་ས་རཱ་རང་གི་གཞོན་ནུ་གི་དྲ་རྒྱ་ཡོད། འདི་གི་བརྙན་དེ་ལ་བརྙན་ཆ་ཚང་ལེན་བྱས་ང་ཚོས་ཕབ་བཞག་དགོས་རེད། འོ་འདི་གི་གནད་དོན་དེ་ལ་མར་ཕབ་རེད། ད་ཞན་ཆ་ལོ་ཅིག་སྐྱོན་ལོ་ཅིག་ག་རེ་བྱུང་འདུག་ཟེར་ན་སྐབས་ཐོག་སྐབས་ཐོག་དེབ་བཏོན་ཐུབ་ཀྱི་མི་འདུག་འོ་འདི་གི་ཅིག་རེད་ལགས། ལགས་སོ་རྒན་ལགས། ད་དེ་ལྟ་བུའི་གི་བགྲོ་གླེང་དེ་ད་ལོ་འཆར་ཅན་ཚོགས་དགོས་ཀྱི་རེད། དེའི་སྒང་ལ་ཡང་ད་ཅིག་ད་ལྟའི་ཆ་ལ་ཡང་ད་ཚོགས་བཅར་བ་དེ་ག་ད་ཕྱོགས་མཐའ་ཁག་ག་བ་ག་ས་ནས་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ད་ཅིག་མཁས་དབང་གསུང་བཤད་གནང་མཁན་ག་བ་ག་ས་ནས་གདན་འདྲེན་ཞུ་དགོས་ཀྱི་ཡོད་དུས་ཙ་ནས་ད་དེ་གའི་ལ་ཡང་ད་ཅིག་འགྲོ་སོང་མང་པོ་བཏང་དགོས་ཀྱི་རེད། དེ་འདྲའི་གི་ཐོག་ནས་ག་འདྲས་གནང་དགོས་རེད། སྤྱིར་བཏང་ད་ལྟ་ངས་གོ་ཐོས་བྱས་པ་ཡིན་ན་ད་ཅིག་དེ་སྔའི་ས་རཱའི་གི་སློབ་ཕྲུག་དེ་ཚོ་ཡིན་མིན་ནས་གུང་སེང་དང་སྟབས་བསྟུན་བྱས་ཡང་ཅིག་དཔལ་འབྱོར་འདུ་འགོད་དེ་འདྲའི་ཡང་ཕྱོགས་མཐའ་ཁག་ལ་ཕེབས་ཡ་དང་དེ་འདྲའི་ཡོང་གི་འདུག་ཡང་ཅིག་དེ་འདྲའི་གི་ཐོག་ལ་ཡང་ད་གང་ལྟར་དེ་ཙམ་མ་ཡིན་པ་ཡང་བོད་མིའི་སྒྲིག་འཛུགས་དང་དེ་འདྲའི་ནས་ཅིག་ཡོང་གི་རེད་པས། ད་གང་ལྟར་དེ་འདྲའི་གི་ཐོག་ལ་འགྲོ་སོང་གི་ཐད་ལ་ཡང་རྣམ་པ་ཚོས་ཅིག་འཐབ་རྩོད་ག་འདྲས་གནང་གི་ཡོད་རེད། རེད། འགྲོ་སོང་དེ་ཏོག་ཙམ་དཀའ་ངལ་ཅིག་ཕྱོགས་གཅིག་ནས་དཀའ་ངལ་ཆེན་པོ་ལ་ཅིག་རེད། ཕྱོགས་གཉིས་ནས་བྱས་ན་ད་ང་ཚོའི་གཞི་རྟེན་གཙོ་བོ་དེ་རྒྱལ་སྤྱིའི་མི་མང་རེད། བྱས་ཙང་ལོ་དང་པོ་གཉིས་པའི་སྐབས་སུ་མཚམས་མཚམས་བཀའ་བཀྱོན་བཏང་གནང་བའི་གི་ཁོ་ཚོ་སྒྲུང་སྙན་པོ་ཞེ་པོ་དེ་འདྲ་བཤད་ཡོད་རེད་སྤུ་གུ་ཚོ་ལ། ཨ་ནི་ཕྱིས་ལ་ཁོ་ལས་ཀ་དེ་ཡག་པོ་བྱས་བོད་སྤྱི་པའི་རང་དོན་དུ་བྱེད་མཁན་ན་ཨ་ནི་བོད་མི་མང་ལ་ཤ་ཚ་མཁན་མི་མང་མང་པོ་ཞེ་པོ་ཡོད་ར། སོ་སོ་ཏོག་ཙམ་ག་རེ་ཟེར་ན་འཚོ་བ་ལ་དཀའ་ངལ་ཡིན་ན་སེམས་ཤུགས་ཡོད་དུས་སྐབས་སུ་རང་བཞིན་གྱི་སྤུ་གུ་དེ་ཚོ་གི་ལས་ཀ་དེ་འདྲ་བྱེད་ཡོང་དུས་སྐབས་སུ་ཨ་ནི་སྔོན་མ་བྱས་པ་དེ་ཚོ་གི་གནད་དོན་དེ་ཚོ་ཕར་འགྲེལ་བཤད་རྒྱབ་དེབ་ཡིན་ན་རེ་བརྙན་སྟོན་ཡོང་དུས་སྐབས་སུ་དཔལ་འབྱོར་གྱི་ཐོག་ནས་གཞི་རིམ་ག་རེ་ཟེར་ན་མང་ཚོགས་ཡོད་ར། ང་ཚོའི་གི་གཞིས་ཆགས་ཁག་གི་མི་མང་མང་ཚོགས་དེ་ཚོ་གི་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་རེད། ད་དེ་ལོ་རྟག་པར་ཞིག་གུང་སེང་ཟླ་བ་གཉིས་བར་ལ་སྤུ་གུ་ཁོ་རང་ཚོ་འགྲོ་དགོས་རེད། རྩ་བའི་གི་ང་ཚོའི་ད་རྒྱབ་རྟེན་བཅོལ་ས་དེ་རེད། འདིའི་སྒང་ལ་ཨ་ནི་སྐབས་ཐོག་སྐབས་ཐོག་ལ་ང་ཚོའི་ཆོས་རིག་ལས་ཁུངས་ཀྱི་ཐོག་ནས་ཨ་ནི་རིག་གཞུང་དང་འབྲེལ་བའི་ཐོག་འདྲའི་ལས་འཆར་དང་དེ་འདྲས་ཅིག་ཡོད་ན་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་རེད། དེ་ག་ནང་བཞིན་གྱི་ཐོག་མའི་ཆ་ལ་ང་ཚོའི་2007་གི་ལོ་ལ་ཆ་ཚང་ལོ་ཅིག་དགའ་ལྡན་ཕོ་བྲང་ནས་གནང་སོང་། སྐབས་དེ་དུས་ང་ཚོགས་གཙོ་ཡིན་པ་ཆ་ཚང་ལོ་ཅིག་གནང་སོང་། བྱས་ཙང་ད་དེ་སྐབས་ཐོག་སྐབས་ཐོག་སྐབས་ཐོག་གི་ང་ཚོས་ག་རེ་ཟེར་ན་ད་བླ་ཆེན་ཁག་ལ་འདུག་སེ་ཞུས་གནང་ཡ་རེད། ཨ་ནི་ག་རེ་ཟེར་ན་དེ་གཞུང་གི་དགའ་ལྡན་ཕོ་བྲང་ང་ཚོ་བོད་མིའི་སྒྲིག་འཛུགས་དེ་ཚོ་ནས་འབོར་ཆེ་ཤོས་དེ་ཚོ་ནས་ཡོང་དགོས་པ་རེད། ཨ་ནི་རྩ་བའི་ཆེ་ཤོས་དེ་ནི་གཞི་རིམ་མི་མང་མང་ཚོགས་རེད། འོ་དེ་འདྲས་ཀྱི་ད་ང་ཚོ་རེད། ཨ་ནི་ཡང་དཀའ་ངལ་ཞེ་པོ་ཡོད་ན་དེ་ག་ས་རཱ་རང་གི་ག་རེ་ཟེར་ན་དཔལ་འབྱོར་གྱི་ཐོག་ནས་གཅོག་ཆ་ལ་གནང་གི་རེད། ཡོད་པ་ཡིན་ན་བྱས། མེད་པ་ན་མགྲོན་ཁང་དང་དེ་ཚོ་ཚོགས་ཁང་དང་དེ་ཚོ་རིན་པ་སྤྲད་དགོས་མ་རེད་བ། ཁོ་ས་རཱ་རང་གི་དེ་ཚོགས་བསྡད་དགོས་ར། གཙོ་ཆེ་ཤོས་དེ་ག་རེ་ཟེར་ན་མཁས་པའི་གི་ཅིག་འགྲོ་སོང་ཕར་ཚུར་གདན་འདྲེན་ཞུ་ཡས་དང་། ཚོགས་བཅར་བའི་འགྲོ་སོང་གདན་འདྲེན་ཞུ་ཡས་དེ་ཚོ་དཀའ་ངལ་དེ་ཆེན་པོ་རེད་བ། ས་རཱ་རང་གི་ཐོག་ནས་ཡང་རྒྱབ་སྐྱོར་དེ་འདྲ་གནང་འགྲོ་གི་ར་ལགས་ལགས། ཨ་ནི་ད་ལྟ་དཔལ་འབྱོར་གྱི་འདུ་འགོད་དེ་ག་ཅིག་ད་ལྟའི་གི་ད་ས་རཱའི་བོད་ཀྱི་གཞོན་ནུ་རང་གི་ཐུགས་འགན་བཞེས་གནང་དགོས་རེད་བ་ལགས། ལགས་རེད་རེད་རེད། དེ་ཁོ་རང་གཙོ་བོ་ཁོ་རང་ཚོ་གི་འཐབ་རྩོད་བྱས་ཅིག་འགྲོ་དགོས་རེད་ལགས། ལགས་སོ་རྒན་ལགས། ཨ་ནི་དེ་བྱེད་དུས་ཙམ་ད་ད་ལྟའི་ཆ་ལ་ཡ་ད་ཚོགས་འདུ་རིམ་པ་17་ཙམ་ད་དེ་འདྲའི་ཚོགས་ཚར་འདུག་ག་སོང་ཙང་ད་ཚོགས་འདུ་རིམ་པ་དེ་གའི་གི་ཐོག་ནས་ད་ཅིག་ག་རེ་ཟེར་དགོས་རེད། གྲུབ་འབྲས་ཟེར་དགོས་རེད། ཕན་ཐོགས་རེ་ཅིག་ག་འདྲས་རེ་བྱུང་ཡོད་ན། རེད། ད་ཕན་ཐོགས་ཤུགས་ཆེན་པོ་རེད། ད་ག་ཟེར་ན་སྤུ་གུ་ཁོ་རང་ཚོའི་ངོས་ནས་ཡང་རེད། གཅིག་ནས་ག་ཟེར་ན་ང་ཚོའི་སྤུ་གུ་འབྲེལ་འདྲིས་བཟོས་ཡོད་ར། མཐོ་སློབ་ཀྱི་སྤུ་གུ་ཕར་ཚུར་འབྲེལ་འདྲིས་བཟོས་དེ་དེ་ལ་ཤུགས་ཆེ་བོ་ཡོད་རེད། མི་ཟེར་དེ་འབྲེལ་བ་བྱུང་བ་ན་དཀའ་ངལ་ཁྱོན་ནས་མི་འདུག་ཨ། དཔེ་བཤད་ན་ང་ཚོས་དེ་ཉམས་ཞིབ་བྱེད་མཁན་ཟེར་ན་ཝཱ་ར་ཎ་སི་མཐོ་སློབ་ཀྱི་དཔེ་མཛོད་ལ་ཉམས་ཞིབ་ཀྱི་ང་ཚོའི་དེབ་དཔེ་ཁང་ལ་མེད་པ་བྱས་ཕེབས་ཡ་ཡོད་ན་ལམ་སང་སྤུ་གུ་ཁོ་རང་ཚོ་ཕར་ཚུར་འབྲེལ་བ་བྱེད་ཏག་ཏག་བཏང་ཡོང་གི་རེད། དེ་ག་ནང་བཞིན་ཏཱ་ལའི་བླ་མ་མཐོ་སློབ་ཡིན་ན་རེད། བྱས་ཙང་འདིའི་གི་ཕན་ཐོགས་ཞེ་པོ་རེད། སྤུ་གུ་ཕར་ཚུར་འབྲེལ་འདྲིས་བྱས། གཉིས་ནས་མཐོ་སློབ་ཀྱི་རྒན་ལགས་ཚོ་ད་ང་ཚོ་གཞི་རྩའི་ད་ཕན་ཚུན་འབྲེལ་བ་ཡོད་རེད་དེ། ཡིན་ནའང་ལ་ཕར་ཚུར་དགོངས་པ་བརྗེ་རེས་བྱས་རྗེས། བྱས་ཙང་འདི་ཡི་གི་གོ་ལོ་ཐོས་ལོ་འདི་གི་སོ་སོའི་གི་མཐོ་སློབ་ཕར་ཁྱེར་རྗེས་སློབ་ཚན་ཁྲིད་ཡས་ལ་ཞེ་པོ་ཅིག་ཁྱད་པར་འགྱུར་གི་འདུག་ཉི་མ་རྟག་པར་ཕེབས་ཏེ་འཛིན་གྲྭ་ཆེ་མཐོ་རྐྱང་བྱེད་ཀྱི་བསམ་བློ་བཏང་རྗེས་བསྡད་པ་ལས། དེ་ནི་ཡར་རྒྱས་སུ་འགྲོ་ཡ་མ་རེད། ག་རེ་འགྲིག་ཡོད་རེད། དེ་ལས་ཕྱི་ལོགས་ལ་ཅིག་འགྲོ་དེ་འདྲའི་རིགས་གོ་རྟོགས་ཅིག་སྤེལ་བྱས་ན་སྤུ་གུའི་བསམ་བློ་བཏང་སྟངས་ག་རེ་འདུག་ཕ་ཆོས་མའི་རྒན་ལགས་ཀྱི་དགོངས་པ་བཞེས་སྟངས་ག་རེ་འདུག་རིག་གཞུང་ཐབས་ལམ་ག་འདྲ་བྱེད་ཀྱི་འདུག་གཟིགས་སྟངས་ག་འདྲ་བྱེད་འདུག་རྒྱལ་སྤྱིའི་ཐོག་གི་གནས་བབ་ལ་ག་ཚོད་སྙོབ་ཀྱི་འདུག་ཟེར་འདི་འདྲའི་གི་དགོངས་པ་བཞེས་སྟངས་དེ་ཚུར་སླེབས་འདུག་སོ་སོ་བློ་སྐྱེད་ཞེ་པོ་རག་འགྲོ་གི་རེད། ཚོགས་འདུའི་དམིགས་ཡུལ་གཙོ་བོ་དེ་རེད། དབྱིན་ཇིའི་ཕར་ཚོགས་བསྡད་ཀྱི་བསམ་བློ་ཙམ་མ་རེད། བསམ་བློ་བརྗེ་རེས་བྱེད་སྟངས་སྤུ་གུ་འབྲེལ་བ་བཟོས་དང་དགེ་རྒན་དང་སྤུ་གུ་བར་འབྲེལ་བ་དཔེ་བཤད་ན་རྒན་བྱམས་པ་བསམ་གཏན་ལྟ་བུ་ཞིག་ཅིག་བཅར་འདྲི་ཞུ་དགོས་བསམ་བསམ་བྱེད་མཁན་ཏཱ་ལའི་བླ་མ་མཐོ་སློབ་སྤུ་གུ་དང་ཝཱ་ར་ཎ་སི་ས་རཱ་སྤུ་གུ་མང་པོ་ཡོད་ཀྱི་རེད། འདི་དེ་ལམ་གོ་སྐབས་རག་བྱས་ང་ཚོས་ཀྱི་ཆུ་ཚོད་4་པ་ནས་སྟོང་པ་བཞག་བཞག་པ་རེད། རྒྱུ་མཚན་ག་རེ་ཟེར་ན་གལ་སྲིད་སོ་སོའི་བྱེ་བྲག་པའི་སོ་སོའི་གི་ཉམས་ཞིབ་ཀྱི་ཐོག་ལ་རྒན་ལགས་གཞན་པ་ལ་བཀའ་འདྲི་ཞུ་གི་དགོས་ན། ཨ་ནི་ཁོ་གོ་སྐབས་ཅིག་རག་གི་རེད་ཟེར་བ་འདི་འདྲས་ཀྱི་ཐོག་ནས་ཕན་ཐོགས་ཞེ་པོ་སྤུ་གུ་ཁོ་རང་ཚོ་ཡང་ཕན་ཐོགས་འདུག་གསུང་གི་ཡོད་རེད། རྒན་ལགས་ཚོ་ཡང་དེ་ག་རང་ཅིག་ཕན་ཐོགས་ཡོད་པ་དང་བསྔགས་བརྗོད་ཡོད་པ་དང་ཨ་ནི་རྔན་པ་སྤྲད་མཁན་ཡང་མང་པོ་ཡོད་རེད་ཁོ་རང་ཚོ་ལ། ཨ་ནི་གཞི་རིམ་མི་མང་ཚོ་ཡང་དཔེ་དེ་ཁྱེད་རང་ཚོ་ལས་ཀ་ཡག་པོ་བྱེད་ཀྱི་འདུག་ཟེར་བསྟོད་བསྔགས་བཏང་མཁན་དེ་འདྲ་མང་པོ་ཞེ་པོ་འདུག་ད་འགའ་ཤས་ཡང་ཚོགས་གཏམ་བཏང་མཁན་དེ་འདྲ་ཡོང་ཅིག་ད་ཁོ་འདྲ་མིན་སྣ་ཚོགས་རེད་བ། གཞི་རྩའི་གི་བརྒྱ་ཆ་99་གི་དཔེ་དེ་རྒྱབ་སྐྱོར་ཡ་སྐད་བཏང་གསོལ་ཇ་བཀྱག་ཞལ་ལག་བཀྱག་དེ་འདྲས་བྱས་པའི་གི་ལོ་རྒྱུས་ཡག་པོ་ཡོད་རེད་མི་མང་གི་ཁྲོད་ནས་འོང་ལ། ལགས་སོ་རྒན་ལགས། ཨ་ནི་ད་ལྟའི་གི་ད་ཚོགས་འདུ་དེ་འདྲ་བོ་ཆ་བཞག་ན་མི་ད་གང་ལྟར་བཙན་བྱོལ་གི་ཅིག་སྤྱི་ཚོགས་ནང་ལོགས་ད་ཅིག་ཤེས་ཡོན་བསྟི་གནས་ཁག་གི་ད་ཅིག་མཁས་པ་ཡོད་ན་མེད་ན་དེ་གའི་གདན་འདྲེན་ཞུས་གནང་ཤག་ལ། ཨ་ནི་དེའི་ནང་ལོགས་ལ་ཡང་ད་ཅིག་སློབ་ཕྲུག་གི་ཁ་གྲངས་40་ལ་སོང་ད་གང་ལ་གང་འཚམ་དེ་འབྱོར་ཤག་སོང་ཙང་ད་རེས་ཀྱི་ཚོགས་འདུ་དེའི་ཐོག་ནས་ཡང་ཁོ་རང་ཚོས་ཅིག་ཚོགས་འདུའི་ནང་ལོགས་ལ་ཡང་སློབ་ཕྲུག་ཚོས་ཀྱི་དོ་སྣང་འདྲ་བོ་དང་དེ་འདྲའི་དམིགས་བསལ་གྱི་དོ་སྣང་སྤྲད་ས་འདྲ་ག་རེ་ཆགས་དགོས་ན་ཡང་། རེད། གནད་འགག་གཙོ་བོ་གཅིག་ང་ཚོས་ཀྱི་དེ་འདྲ་ལ་བྱེད་དགོས་འདུག་བཙན་བྱོལ་གྱི་བོད་པའི་སྤྱི་ཚོགས་ཀྱི་དཔེ་བཤད་ན་ཉེ་རབས་ཀྱི་ལོ་རྒྱུས། ཨ་ནི་ཡིག་ཚགས་ཉར་ཚགས་བྱས། ང་ཚོ་ག་རེ་ཟེར་ན་མང་པོ་ཅིག་གིས་ད་གནས་སྤོས་ཟེར་དགོས་རེད། ག་ལ་ཅིག་འགྲོ་ཡི་དུས་སྐབས་སུ་རྡ་རམ་ས་ལ་ཆ་བཞག་པ་ན་གླིང་སྐོར་ལ་འགྲོ་དུས་སྐབས་སུ་སྔོན་མ་དེབ་མ་རག་གི་མང་པོ་ཞེ་པོ་ཅིག་ང་ཚོ་རག་འགྲོ་གི་རེད། དེ་འདྲ་བྱེད་དུས་སྐབས་སུ་ཡིག་ཚགས་ལ་བདག་པོ་ཞེ་དྲག་མ་རྒྱག་ཅིག་ང་ཚོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སྤུ་གུ་ཚོའི་གི་ངོས་ནས་དེ་འདྲའི་ཐོག་ལ་དོ་སྣང་སྤྲད་དགོས། གལ་སྲིད་རག་དགོས་ན་མཁས་པ་དེབ་དང་མ་འདྲ་ཟེར་བའི་དུས། བྱས་ཙང་མ་འོངས་པ་ཁྱེད་རང་མཁས་པ་ཅིག་དང་ཞིབ་འཇུག་པ་ཅིག་བྱེད་སྙིང་འདོད་དགོས་ན་ད་ལྟ་ནས་ང་ཚོ་ཡིག་ཚགས་བདག་པོ་རྒྱག་དགོས། འདི་ག་ནང་བཞིན་གྱི་ད་60 70་དུས་ཚོད་ནས་འགོ་བཙུགས་ཀྱི་བཙན་བྱོལ་གྱི་ཡིག་ཚགས་ད་མི་སོ་སྒེར་སོ་སོའི་རེད། གཞུང་གིས་བཏོན་རྒྱུ་རེད། ཚོགས་པ་ཁག་གིས་བཏོན་རྒྱུ་རེད་བ། དེ་ཚོས་ཀྱི་ཡིག་ཚགས་ཐོག་ལ་བདག་པོ་སྐྱོན་དགོས་དང་། ལྷག་པར་དུ་ཨ་ནི་ཉེ་རབས་ལོ་རྒྱུས་དང་འབྲེལ་བའི་གནད་དོན་ཐོག་ལ་ཨ་ནི་ཉམས་ཞིབ་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ཅིག་རྒྱ་ནག་གི་སྲིད་ཇུས་འཁྱོག་བཤད་དང་འབྲེལ་བའི་ཐོག་ལ་ང་ཚོའི་ངོས་ནས་བདེན་པའི་གི་ལན་འདེབས་ག་རེ་བྱེད་དགོས་འདུག་ཟེར་གི། དེ་ག་ནང་བཞིན་གྱི་དམངས་ཁྲོད་ཀྱི་རྩོམ་རིག་དཔེ་བཤད་ན་ང་ཚོའི་གཏམ་དཔེ་ཟེར་ས་དམངས་གཞས་ཟེར་རྒྱུ་རེད་བ། འདི་ཚོས་མང་པོ་ཅིག་ད་གཞིས་ཆགས་ཀྱི་རྒན་གོག་ཅིག་ག་རེ་ཟེར་ན་རིམ་པས་རྫོགས་འགྲོ་དུས་སྐབས་སུ་ཁོ་ཚོའི་གི་ངག་ལ་ཡོད་རྒྱུ་དེ་བརླག་འགྲོ་ཡ་ཉེན་ཁ་ཡོད་རེད་བ། དེ་ཚོ་ག་འདྲ་ཟེར་ང་ཚོས་མྱུར་སྐྱོབ་བྱེད་དགོས་འདུག་ཟེར་གི། དེ་ཚོའི་ཐོག་ལ་ཤུགས་ཆེ་བོ་འགྲོ་གི་འདུག་ལགས། ཨ་ནི་ད་སྤྱིར་བཏང་ད་ལྟའི་གི་ཚོགས་འདུ་འདི་ལྟ་བུའི་ཐོག་ལ་ཡང་ད་ལྟའི་གི་ཅིག་གཏམ་བཤད་གསུང་བཤད་གནང་མཁན་གྱི་མཁས་པ་རྣམ་པ་ཚོ་རེད། ད་ག་ནང་བཞིན་ཡང་འབྲེལ་ཡོད་ཤེས་ཡོན་ཅན་མི་སྣ་ཚོས་དེ་ལ་ཡང་ཚོགས་འདུ་འདི་ལྟ་བུའི་ཐོག་ལ་ཡང་དམིགས་བསལ་གྱི་གཟིགས་ཚུལ་རེ་ག་རེ་ཡོད་ན་ལགས། རེད། དེ་ད་ངས་དེ་གོང་དུ་ཞུས་པ་ནང་ལྟར་རེད། ཅིག་ཚོགས་འདུ་དེ་ལྟ་བུ་ཅིག་མུ་མཐུད་ཅིག་ཚོགས་དགོས་ཡ་ད། ལྷག་པར་དུ་ང་རང་ཡང་བསམ་ཚུལ་ཤུགས་ཆེ་བོ་འདུག་གལ་སྲིད་དེ་གཞོན་ནུ་གི་ལ་མ་འགའ་བ་ན་ཁོ་ཚད་མཐོ་རུ་འགྲོ་དུས་སྐབས་སུ་སྤུ་གུ་བརླག་གི་མ་རེད། སྤུ་གུ་ལོ་གཅིག་རེད། རྒྱུན་ལས་ལོ་གཅིག་རེད། བྱས་ཙང་ས་རཱ་རང་གི་ག་རེ་ཟེར་ན་ཅིག་ག་རེ་ཟེར་ན་བདག་པོ་བརྒྱབ་པ་ཟེར་ན་འདྲ། སྟངས་འཛིན་བྱས་པ་ཟེར་ན་འདྲ། དེ་འདྲའི་ཐོག་ནས་ཅིག་མུ་མཐུད་ཅིག་གནང་ཐུབ་པ་ན་ཟེར་ན་ང་ཡང་ག་རེ་ཟེར་ན་བསམ་ཚུལ་དེ་ཤུགས་ཆེ་བོ་ཡོད། ག་རེ་ཟེར་ན་ཁོ་ད་ལྟ་བར་དུ་ལོ་17་གྱི་ཅིག་ལོ་རྒྱུས་ཡོད་རེད། ཁོ་རིམ་པས་ཡར་མཐོ་ཞེ་པོ་ཅིག་འགྲོ་དུས་སྐབས་སུ་ད་ཚད་ལོན་དུ་མ་སོང་ན་ག་ལ་ག་ལ་ང་རང་ཚོའི་བཙན་བྱོལ་གྱི་ཁྱབ་ཁོངས་ཀྱི་བོད་རིག་པ་དང་འབྲེལ་བའི་གནད་དོན་ཚང་མ་ལ་ཁྱབ་འགྲོ་དགོས་རེད། ད་དེ་རྒྱལ་སྤྱིའི་གི་ཐོག་གི་གནས་བབ་ཅིག་ལ་ག་འདྲ་ཟེར་བ་ཅིག་ཁྱབ་པ་བྱེད་དགོས་འདུག་ཟེར་དེ་ད་ཚོགས་པ་ཆེན་མོ་ཅིག་དང་དཔལ་འབྱོར་འགྲོ་སོང་ཆེན་མོ་ལ་ཅིག་དང་སྟངས་འཛིན་བྱེད་མཁན་ཆེན་མོ་ཅིག་མེད་ན་དཀའ་ངལ་འཕྲད་ཀྱི་རེད། བྱས་ཙང་ཚད་ལོན་ཅིག་དེ་འདྲའི་ཐོག་ལ་སླེབས་པ་དང་དེ་འདྲའི་ཐོག་ལ་དམིགས་ཡུལ་སྐྱོན་གྱི་ཡོད་རེད་ལགས། ཨ་ནི་རྒན་ལགས་ད་སྤྱིར་བཏང་གི་ད་བོད་རིག་པའི་ཞིབ་འཇུག་ཚོགས་འདུ་དེ་འདྲས་ད་ཅིག་ཕྱི་རྒྱལ་ཁག་ལ་ཚོགས་ཀྱི་ཡོད་རེད། བོད་ནང་ལོགས་ཚོགས་ཀྱི་ཡོད་རེད། ད་དེ་བ་རྒྱ་གར་ནང་ལོགས་ནས་ཚོགས་ཀྱི་ཡོད་རེད་བ། སོང་ཙང་ད་བོད་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཅིག་ཆབ་སྲིད་ཀྱི་རྐྱེན་པས་ཀྱི་ཡང་ཅིག་ལག་པ་འཆང་མ་ཐུབ་པའི་གི་གནད་དོན་དེ་འདྲ་མང་པོ་བྱུང་ཡོད་རེད་བ། དེ་འདྲའི་གི་ཐོག་ལ་ཡང་ང་ཚོ་བཙན་བྱོལ་ནང་ལོགས་ལ་ཡང་ཅིག་ག་རེ་བྱེད་ཐུབ་ཡ་ཡོད་ན། ལགས་དེ་མང་ཤོས་རེད། ག་རེ་ཟེར་ན་དཔེ་བཤད་ན་དེ་འདྲ་ང་གོང་དུ་ཞུས་པ་ནང་ལྟར་རེད། ཉེ་རབས་ལོ་རྒྱུས་དེ་བོད་ནང་ལག་པ་ཁྱོན་ནས་འཆང་ཐུབ་མ་རེད། བཙན་པོའི་དུས་སྐབས་འདི་སྐབས་སུ་བོད་ནང་དཔེ་མཁས་པ་མང་པོ་ཡོད་རེད། མཁྱེན་པ་རྒྱས་པོ་ཡོད་རེད། ག་རེ་ཡིན་ན་གནང་ཐུབ་ཡ་ལོ་ཅིག་རེད་བ། ཉེ་རབས་ལོ་རྒྱུས་དུ་ལ་རྒྱ་ནག་ཁོ་རང་ཚོ་བཤད་ཆོག་པ་དང་མ་ཆོག་ཡ་ཅིག་ཡོད་རེད་བ། བཤད་མ་ཆོག་པ་དེ་མ་ཆོག་པ་རྐྱང་རེད། བྱས་ཙང་འདི་གི་གནད་དོན་དེ་ང་ཚོས་གི་གསལ་པོ་བཟོ་ཐུབ་ཡ་དེ་ང་ཚོ་ལ་གོ་སྐབས་ཞེ་པོ་ཅིག་ཡོད་རེད། དེ་ག་ནང་བཞིན་རྩོམ་རིག་རེད། དཔེ་མཚོན་ན་ནང་ཆོས་བྱས་པ་ཆ་བཞག་པ་ན་ཚད་མཐོ་བོ་ཅིག་བོད་ནང་ལ་ག་ཟེར་ན་ཅིག་སློབ་སྦྱོང་བྱེད་ཀྱི་གོ་སྐབས་མི་འདུག་བ། འདི་ང་ཚོས་གི་བཙན་བྱོལ་ནང་ལ་ཅིག་བཤད་ཐུབ་ཀྱི་ཡོད་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་རེད། ནང་ཆོས་ཀྱི་དགོངས་པ་ག་རེ་རེད་ཟེར་ཏེ་ང་ཚོས་དཔེ་དེ་ང་ཚོ་ལྷོད་ལྷོད་བྱས་ནས་བཤད་གོ་སྐབས་དང་སློབ་སྦྱོང་བྱེད་གོ་སྐབས་ར་དེ་ཚོ་གྲས་བོད་ནང་ལ་ཁྱོན་ནས་ཡོད་མ་རེད་བ། བྱས་ཙང་ཆོས་ལྷག་པར་དུ་རྒྱལ་བ་རིན་པོ་ཆེ་དུས་རབས་20པའི་ནང་པ་བྱེད་དགོས་རེད་ཟེར་བའི་ནང་ཆོས་དང་གཞོན་སྐྱེས་ཚོ་གི་བོད་པའི་ནང་ཆོས་ལ་ག་རེ་ཟེར་ན་ཅིག་ཐུགས་སྣང་བྱེད་སྟངས་དང་སྦྱང་སྟངས་ཀྱི་རྒྱལ་བ་རིན་པོ་ཆེའི་རྣམ་གཞག་ཅིག་ཡོད་རེད་བ། འདི་གི་གྲས་ང་ཚོས་ཞེ་པོ་སློབ་སྦྱོང་བྱས་དང་བགྲོ་གླེང་བྱས་འདུག་བ། དེ་ག་ནང་བཞིན་ཉེ་རབས་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་གནད་དོན་ཚོ་ཚང་མ་ལོ་ཅིག་བོད་ནང་བྱེད་མ་ཐུབ་པའི་གནད་དོན་དེ་ཚོ་ང་ཚོས་དེ་བྱེད་ཐུབ་ཀྱི་འདུག་ད་དེ་ལས་སྤྲོས་པའི་གི་རྩོམ་རིག་ཡང་དེ་ག་རང་རེད། བཀག་རྒྱ་ཞེ་པོ་ཡོད་རེད། རྩོམ་རིག་ཡང་བཀག་རྒྱ་ཡོད་རེད། བརྡ་སྤྲོད་ཡིན་པ་ན་ཁོ་ཚོས་གི་གཞི་རྩའི་རྒྱ་ནག་གི་སྲིད་བྱུས་ཁོ་རང་བོད་པའི་གི་ག་རེ་ཟེར་ན་རིག་གཞུང་ཚང་མ་ལོ་རྩ་གཏོར་གཏོང་ཡ་ཟེར་ན་འདྲ་ཅིག་ངོ་བོ་འགྱུར་ཡས་ཀྱི་རྣམ་པ་བཟོ་དུས་ཁོ་ཚོ་ཚང་མ་ལོ་རིག་པའི་སྡེ་ཚན་ཚང་མ་ལོ་དཀའ་ངལ་ཡོད་རེད་དེ། ཡིན་ན་དངོས་གསར་ཤོས་དང་རྦད་དེ་དམ་དྲག་ཆེ་ཤོས་དེ་ཆོས་དང་ལོ་རྒྱུས་ཉེ་རབས་ལོ་རྒྱུས་དེ་རེད་དོ། ལའོ་དེའི་ཐོག་ལ་ང་ཚོས་ཤུགས་ཆེ་བོ་བྱེད་ཐུབ་ཀྱི་ཡོད་རེད། བྱས་ཡོད་རེད་དེ། ལའོ་ན། ལགས་སོ། ཨ་ནི་རྒན་ལགས་ད་ད་ལྟའི་གི་ཚོགས་འདུ་འདི་ལྟ་བུ་ལས་ཡང་ཅིག་མ་འོངས་པ་ཅིག་ཁ་ཕྱོགས་རེད། ཨ་ནི་ཡར་རྒྱས་གཏོང་ཕྱོགས་དེ་འདྲའི་གི་ཡང་ཅིག་འཆར་གཞི་རེ་ཅིག་ག་རེ་ཡོད་ན། རེད། ད་ང་རང་གི་བསམ་ཚུལ་དེ་འདྲ་གོང་དུ་ཞུས་པ་ནང་ལྟར་རེད་དེ། ད་ཚད་མཐོ་ཤོས་ལ་ཅིག་སླེབས་ཡོད་རེད། སྤུ་གུ་གཅིག་གི་རྒྱུན་ལས་སྐབས་གཅིག་གི་རིང་གི་ཅིག་གི་ལས་གཞི་སྤེལ་ཡས་དེ་ལ་ཚད་མཐོ་ཤོས་ལ་ཅིག་སླེབས་རེད། ད་དེ་ལས་ཚད་མཐོ་བ་ཉར་དགོས་བྱུང་བ་ཡིན་ན་ཨ་ནི་ཅིག་རིག་གཞུང་ལྟེ་གནས་ཆེན་མོ་ཅིག་གི་ག་རེ་ཟེར་ན་ལས་གཞི་ཟེར་ན་རེད། ལས་འཆར་དེ་འདྲའི་ཐོག་ནས་འགྲོ་ཐུབ་ན་ཡག་པོ་འདུག་བསམ་བསམ་ལ་ཅིག་ད་ང་ཚོའི་གི་རེ་བ་དེ་འདྲ་ཅིག་ལ་རྒྱག་གི་ཡོད། ལགས་འོང་ལགས། ལགས་སོ། དེ་ནི་རྒན་ལགས་ད་སྤྱིར་བཏང་རྒན་ལགས་ལྟ་བུ་ཆ་བཞག་པ་ཡིན་ན་བོད་རིག་པའི་གི་ཚོགས་འདུ་མང་པོ་ལ་ཡང་ཕེབས་ཡོད་རེད་ལ། ཨ་ནི་རྒན་ལགས་ཁྱེད་རང་ངོས་ནས་ད་གང་ལྟར་བོད་རིག་པའི་གི་ཚོགས་འདུ་རིམ་པ་མང་པོ་ཅིག་གོ་སྒྲིག་གནང་ཡོད་རེད་བ། སོང་ཙང་ད་སྤྱིར་བཏང་གི་བོད་རིག་པ་ཟེར་ན་ད་ང་ཚོ་གི་ག་འདྲ་ཅིག་ལ་ཡང་ངོས་འཛིན་ཞུ་དགོས་ཀྱི་ཡོད་ན། རེད། ད་བོད་རིག་པ་ལབ་དུས་སྐབས་སུ་དངོས་གནས་བྱས་ན་འདི་འདྲ་ལབ་དགོས་ཉེན་བཟོ་འདྲ་རེད། བོད་ཀྱི་རིག་པ་ཟེར་བཟོ་འདྲ་ཞིག་རེད། ཡིན་ན་ལ་ད་ཁོ་ནུབ་ཕྱོགས་པས་བཏགས་བཞག་རྒྱུ་ཅིག་རེད་ཐོག་མའི་ཆ་ལ། བྱས་ཙང་ཁོ་ང་ཚོས་ཀྱི་ཐ་སྙད་དེ་རྩིས་རྒྱག་མཁན་ཡིན་ན་བོད་པ་རང་གི་བརྡ་ཆད་ཐོག་ནས་རྩིས་རྒྱག་མཁན་ཏོག་ཙམ་རྒྱག་ཡས་ལོ་ཅིག་རེད། ད་གང་ཅི་མདོར་བསྡུས་བྱས་ན་བོད་རིག་པ་ལབ་མཁན་དེ་ལ་བོད་དང་འབྲེལ་བའི་གི་ཤེས་བྱ་རིག་གནས་ག་རེ་ཡིན་ན་འདིའི་ནང་ལ་ཚུད་བཞག་བྱས། ཨ་ནི་དེ་དང་འབྲེལ་བའི་རིག་ཚན་དེ་ཚོ་ལ་བགྲོ་གླེང་བྱས་དང་ཨ་ནི་ཅིག་ཞིབ་འཇུག་བྱས་དང་། གཏམ་བཤད་བྱེད་ཀྱི་གནས་ཚུལ་ཅིག་ལ་སློབ་སྦྱོང་བྱེད་གནས་ཚུལ་ཅིག་ལ་ད་བོད་རིག་པ་ལབ་ཀྱི་ཡོད་རེད། དེ་ནི་རྒན་ལགས་ད་ང་རང་ཚོ་བོད་པའི་གི་ད་བོད་རིག་པའི་ནང་ལོགས་ལ་ཡང་ད་ལྟ་བར་ལ་ཡང་དོ་སྣང་མ་བྱུང་བ་ཡང་མ་འོངས་པ་ཞིབ་འཇུག་པ་ཚོས་དམིགས་བསལ་གྱི་དོ་སྣང་བྱེད་དགོས་ཟེར་གྱི་གནད་འགག་འདྲ་བོ་བརྗོད་གཞི་འདྲ་བོ་ག་རེ་རེད་ཞེས་གཟིགས་ཡོད་ན་རྒན་ལགས། ངས་ག་དུས་ཡིན་ན་ཅིག་བསམ་བསྡད་ལོ་གཅིག་བོད་པའི་གི་སྒྱུ་རྩལ་རིག་གནས་ཅིག་ཡོད་རེད་བ། དཔེ་ཞིག་ཟློས་གར་སྒྱུ་རྩལ་རིག་གནས་དེ་ང་རང་ཚོས་ཡག་པོ་དང་འཁྲབ་ཀྱི་ཡོད་རེད་བ། ད་དེ་དང་འབྲེལ་རྒྱུ་གི་གཞུང་ལུགས་དེ་དང་དེ་གི་འཕེལ་རིམ་གྱི་ལོ་རྒྱུས་ཅིག་ཡོད་རེད་བ། འདི་ཡི་གི་ཐོག་ལ་ང་ཚོས་གི་ཅིག་བསམ་བློ་བཏང་ཡས་ཅིག་འདུག་བསམ་གྱི་འདུག་དེ་ག་ནང་བཞིན་གྱི་བོད་ཀྱི་ག་རེ་ཟེར་ན་དཔལ་འབྱོར་རིག་པ་ཡོད་རེད་བ། བོད་རང་གི་དཔལ་འབྱོར་ལ་འཛིན་པའི་ལྟ་སྟངས། བོད་རང་གི་དཔལ་འབྱོར་གྱི་འཕེལ་རིམ་ཅིག་འདི་ཚོས་གི་རིག་པ་དེ་ཚོ་དང་དེ་ཚོ་དང་འབྲེལ་བའི་རིག་ཚན་དེ་ཚོ་ལ་ཅིག་ཧོབ་སྟེ་ངའི་དྲན་ཡས་ལ་སློབ་སྦྱོང་བྱེད་ཐུབ་པ་དང་ཅིག་ཞིབ་འཇུག་བྱེད་མཁན་ལོ་བྱུང་བ་ཡིན་ན། དེ་ག་ནང་བཞིན་གྱི་དམག་དོན་དེ་འདྲས་ཀྱི་བོད་དམག་ཡོད་རེད་བ། བོད་དམག་གི་ཐོག་ལ་ཅིག་ག་རེ་ཟེར་ན་སློབ་སྦྱོང་བྱེད་མཁན་ཞིབ་འཇུག་བྱེད་མཁན་སོགས་ལ་རིག་ཚན་དེའི་ཐོག་ལ་ཅིག་ལྟ་མཁན་ལོ་བྱུང་བ་ཡིན་ན། ཨ་ནི་ཕྱོགས་ག་ས་གང་ནས་ཨ་ནི་བོད་པའི་གི་འདས་པའི་གི་སྤྱི་ཚོགས་ཀྱི་སྣང་ཚུལ་དང་ཨ་ནི་འདིའི་གི་གནས་བབ་ལོ་དེ་ཤུགས་ཆེ་བོ་ཞིག་མངོན་ཐུབ་པའི་གི་ཁྱད་ཆོས་འདུག་བསམ་བསམ། དེ་ཚོ་རིག་ཚན་དེ་ཚོ་ལ་བལྟས་ཉམས་ཞིབ་བྱེད་མཁན་བྱུང་ན། ད་དེ་མ་ཡིན་པའི་གསོ་བ་རིག་པ་ནི་ང་ཚོ་ཡོད་པ་རེད་ལབ་པ་ལ། ལགས་སོ། ཨ་ནི་དེ་བྱས་དུས་ད་ང་ཚོ་དུས་ཚོད་རྐྱེན་པས་དེ་རིང་བཀའ་འདྲི་ཞུ་མཚམས་ད་ག་ཞིག་ཡིན། ཨ་ནི་རྒན་ལགས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། མཚམས་འདི་ནས་ང་ཚོ་ཀུན་གླེང་ལས་རིམ་ཞུ་མཚམས་ད་ག་ཞིག་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།